ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་དེང་སང་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཕྱི་ལུགས་ཀྱི་སྨན་གཞུང་ཐོག་ལ་སྨན་པའི་སློབ་སྦྱོང་དང་ཨ་ནི་སྨན་པ་ཐོན་མཁན་ཡང་ག་ལ་གང་འཚམ་མང་པོ་ཅིག་ཆགས་ཡོད་རེད་དེ། ཡིན་པ་ཡིན་ན་ཕྱི་ལུགས་ཀྱི་སྨན་གཞུང་ཐོག་ལ་རིགས་གཅིག་རྐང་འཛིན་གནང་ནས་སློབ་སྦྱོང་ཚད་གཞི་མཐོ་བོ་དེ་ཐོན་མཁན་ང་རང་ཚོ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཉུང་ཉུང་ཆགས་ཡོད་རེད། ཨེམ་ཆི་བསྟན་འཛིན་འགྱུར་མེད་ལགས་ཡིན་པ་ཡིན་ན་སྨན་པའི་གཞི་རིམ་སློབ་སྦྱོང་MBBS་ལོ་5་དང་ཕྱེད་ཀ་ལྷག་གནང་བའི་རྗེས་ལ་སླར་ཡང་གཤག་བཅོས་ཐོག་ལ་རིགས་གཅིག་རྐང་འཛིན་MD་ལོ་3་གནང་ཤག་ད་ད་ལྟའི་ཆ་ལ་འགྱུར་མེད་ལགས་རྒྱ་གར་PGI་སྨན་ཁང་ཆེན་མོའི་ནང་ལ་ཀླད་རྩ་རིག་པ་Neurosurgeon་ཐོག་ལ་སྨན་པའི་སློབ་སྦྱོང་དང་ཕྱག་ལས་དུས་མཉམ་དུ་གནང་གི་འདུག་ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་སྐུ་མགྲོན་དེ་ཨེམ་ཆི་བསྟན་འཛིན་འགྱུར་མེད་ལགས་ཡིན། ཨེམ་ཆི་འགྱུར་མེད་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཀུན་བཟང་ལགས། ལགས་འོང་། ད་ཨེམ་ཆི་འགྱུར་མེད་ལགས་ཀྱིས་རྒྱ་གར་PGI་ནང་ལ་སློབ་སྦྱོང་གནང་ཡས་དེ་ད་ཀླད་ཁམས་རིག་པའི་ཐོག་ལ་སློབ་སྦྱོང་གནང་གི་འདུག་སློབ་སྦྱོང་གནང་ཡས་ཀྱི་ལག་འཁྱེར་དེ་གི་མིང་ལ་MCh་ཟེར་གྱི་ཡོད་ས་རེད། ཡང་རྒྱ་གར་ནང་ལ་ཡོངས་གྲགས་ཀྱི་Super Specialization་ཟེར་གྱི་ཡོད་ས་རེད། ཐོག་མར་བཀའ་འདྲི་ཞུ་ཡས་དེ་ད་ཨེམ་ཆི་ལགས་ཀྱིས་སློབ་སྦྱོང་གནང་ཡས་ཀྱི་ལག་འཁྱེར་དེ་མིང་ལ་Super Specialization་ག་ཅི་ཟེར་གྱི་ཡོད་རེད། ཨོ་དེ་སྤྱིར་བཏང་ད་ལྟ་MBBS་གི་རྗེས་ལ་ད་ལྟ་རིགས་གཅིག་རྐང་འཛིན་ཞིག་འགྲོ་གི་རེད། དེ་ལ་ང་ཚོས་ད་ལྟ་Super Specialization་ལབ། Specialization་ཟེར་གྱི་རེད་ཨིན་ཇི་ཐོག་ནས། དེའི་སྒང་ལ་ཡང་ད་དུང་དམིགས་བསལ་གྱི་སློབ་སྦྱོང་བྱས་པ་ན་དེ་སྒང་ལ་ང་ཚོས་Super Specialization་ཅིག་ཟེར་གྱི་རེད། ལགས་ལགས་སེ། སྤྱིར་བཏང་དེ་རིགས་གཅིག་རྐང་འཛིན་ནང་ལོགས་ནས་རིགས་གཅིག་རྐང་འཛིན་ཅིག་རེད། ལགས་ལགས་སེ། དེ་ལ་ང་ཚོས་ད་སྤྱིར་བཏང་ང་ཚོས་དེ་ལ་MCh་ཟེར་གྱི་ཡོད་རེད། ལགས། ད་འདི་ཟེར་དུས་Super Specialization། ལགས་སོ་འདི། འགྱུར་མེད་ལགས་Super Specialization་ཟེར་དུས་ད་ལྟ་འགྱུར་མེད་ལགས་ཀྱིས་སློབ་སྦྱོང་གནང་ཡས་འདི་ལས་མཐོ་བ་ད་ཅིག་དམིགས་བསལ་གྱི་རིགས་གཅིག་རྐང་འཛིན་སྨན་གྱི་ཐོག་ལ་རིགས་གཅིག་རྐང་འཛིན་གནང་ཡས་མེད་པ་ཅིག་ཡིན་ན་ག་འདྲ་ཡིན་ན། ད་དེ་དེ་ཚོ་རྒྱ་གར་དང་ཕྱི་རྒྱལ་ག་པར་ཕྱིན་ན་འདི་ཐོག་འདི་རྗེས་ལ་ད་མེད་པ་ཅིག་རེད་ད། ལགས་ལགས། འདི་རྗེས་ལ་ད་ཐང་མ་འདུག་ཟེར་གྱི་འདུག་ལགས་ལགས་སེ། ད་འགྱུར་མེད་ལགས་ད་ལྟ་ཕར་ལ་སློབ་སྦྱོང་གནང་ཡས་འདི་ནང་ལ་ཅིག་སློབ་སྦྱོང་གནང་ཡས་ཀྱི་ལག་འཁྱེར་འདི་ད་ཅིག་སློབ་སྦྱོང་དང་སློབ་ཚན་གཞན་དང་མ་འདྲ་བའི་ཅིག་འཛིན་གྲྭ་ལ་དམིགས་བསལ་དེ་འདྲས་འགྲོ་དགོས་ཀྱི་ཡོད་ས་མ་རེད། ད་གཙོ་ཆེ་བ་དེ་སྨན་ཁང་རང་གི་ནང་ལ་དངོས་སུ་ཉམས་མྱོང་བསགས་ནས་ཨ་ནི་མཐའ་མ་དེ་ལ་ལོ་3་གྱི་རྗེས་ལ་ཡིག་རྒྱུགས་ཆེན་པོ་དེ་འདྲས་ག་ལ་གང་ཡིག་རྒྱུགས་ཆེན་པོ་དེ་འདྲས་གསུམ་བཞི་ཅིག་བཏང་དགོས་ཀྱི་ཡོད་ས་རེད། ཅིག་འདི་འདྲ་ཡིན་པ་སོང་ཙང་ད་འགྱུར་མེད་ལགས་སྨན་ཁང་ནང་ལ་གཙོ་ཆེ་བ་དེ་ལས་ཀ་རང་བྱས་ནས་ཉམས་མྱོང་བསགས་ཡས་ཅིག་ཡིན་པ་སོང་ཙང་སྨན་ཁང་ནང་ལ་ཅིག་ལས་ཀ་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་པས། ད་ལས་ཀ་གཙོ་བོ་དེ་ནད་པ་སླེབས་པ་དང་དེ་ཚོ་ནད་པ་དེ་ཚོར་སྨན་བཅོས་བྱེད་ཡ་བྱས། ཨ་ནི་ནད་པ་ཁ་ཤས་གཤག་བཅོས་བྱེད་དགོས་ཡ་དེ་ཚོ་ནི་དུས་རྟག་ཏུ་ལམ་སང་གཤག་བཅོས་བྱེད་ཡ་བྱས། ཨ་ནི་ཁོང་ཚོ་ལ་གཤག་བཅོས་བྱས་ཚར་བའི་རྗེས་ལ་ཡང་ཁོང་ཚོ་ལ་དྲག་དྲག་པོ་དང་ཁོང་ཚོ་ལྟ་རྟོག་བྱེད་ཡ་དང་དེ་ཚོ་ཚང་མ་སོ་སོ་རང་གིས་བྱེད་དགོས་རེད། ཨ་ནི་དེ་སྒང་ལ་སོ་སོ་གང་ལ་ལྟ་རྟོག་བྱེད་མཁན་གྱི་སོ་སོ་གི་དེ་སྒང་ལ་Professor་དེ་ཚོ་ཡོད་རེད་དེ། མང་ང་ད་སོ་སོ་རང་གིས་བྱེད་དགོས་ཀྱི་རེད། Patient་ནད་པ་དེ་ཚོ་ད་discharge་མ་བཏང་བར་དུ་སོ་སོ་རང་གིས་བྱེད་དགོས་རེད། ཡར་སླེབས་པ་ནས་བྱེད་ཡ་སྨན་ཁང་ནས་ཡ་ད་གཤག་བཅོས་བཏང་ཡ་ད་ཚང་མ་སོ་སོ་རང་གིས་བྱེད་དགོས་རེད། ལགས་ལགས་སེ། ད་ལྟ་གཤག་བཅོས་བཏང་ཡ་གི་ཕྱག་ལས་མང་པོ་ཞིག་གནང་གི་ཡོད་ས་རེད། ད་ནད་པ་ག་འདྲའི་རིགས་ཅིག་ལ་རྣམ་པ་ཚོས་གཤག་བཅོས་ཀྱི་ལས་ཀ་ཕྱག་ལས་གནང་གི་ཡོད་རེད། ཨོ་ད་དེ་ད་ཀླད་པའི་ན་ཚ་ད་ཁ་ཤས་བརྡབ་སྐྱོན་ཡོད་མཁན་ཡོད་རེད། ད་ཀླད་པའི་ནང་ལ་ཁྲག་ཐོན་ནས་ད་ལྟ་རང་བཏོན་དགོས་ཡ་དེ་སྐར་ཆ་སྐར་ཆ་ནང་ལ་ད་ལྟ་ཁྲག་འདི་མར་བཏོན་སྲོག་སྐྱབས་དགོས་ཡ་ད། དེ་ནས་ཀླད་པའི་ནང་སྐྲན་བྱས། དེ་ནས་སྐྱེ་དུས་ནས་ཨ་ནི་ན་ཚ་སྣ་མིན་སྣ་ཚོགས་ཞུ་བ་དེ་ཚོ་བཅོས་ཐབས་བྱེད་ཡ་དེ། ལགས་ལགས་སེ། ད་ཨེམ་ཆི་ལགས་ཀྱི་ཕྱག་ལས་གནང་ཡ་གཙོ་ཆེ་བ་གཅིག་དེ་ཀླད་རྩའི་ནད་གཞི་དང་འབྲེལ་བ་ཡོད་པའི་གི་ནད་གཞི་ཁག་ད་ཅིག་གཤག་བཅོས་ཀྱི་ལམ་ནས་བཅོས་ཐབས་བྱེད་ཡས་ཀྱི་ཕྱག་ལས་ཅིག་གནང་གི་ཡོད་ས་རེད། འདི་འདྲ་བྱེད་དུས་ད་ཅིག་ཟླ་བ་གཅིག་གི་ནང་ལ་ཨེམ་ཆི་འགྱུར་མེད་ལགས་ཀྱིས་ཅིག་ཨེམ་ཆི་ནད་པ་ག་ཚོད་ཙམ་ཅིག་ལ་གཤག་བཅོས་གནང་གི་ཡོད་ན། ཨ་ནི་ཅིག་ཡང་ད་ལྟ་བར་དུ་ད་ལྟ་བར་དུ་ལག་འཁྱེར་དེ་འགོ་བཙུགས་པ་ནས་བྱས་ནས་ཅིག་ནད་པ་ག་ཚོད་ཁྱོན་བསྡོམས་པའི་ནད་པ་ག་ཚོད་ཅིག་ལ་གཤག་བཅོས་གནང་ཡོད་པས། ཨོ་ད་གཤག་བཅོས་སྤྱིར་བཏང་གཤག་བཅོས་ལ་སྣ་མིན་སྣ་ཚོགས་མང་པོ་ཡོད་རེད། ཁ་ཤས་གཤག་བཅོས་ཚད་མཐོ་པོ་ཞེ་པོ་འདི་བྱེད་དགོས་ཡ་དེ་ཚོ་ང་ཚོས་ད་ལྟ་ང་ཚོ་སོ་སོའི་སྒང་ལ་བསྡད་མཁན་གྱི་Professor་མཉམ་དུ་གི་བྱེད་དགོས་ཀྱི་ཡོད་རེད། ད་སྤྱིར་བཏང་གཤག་བཅོས་ཆུང་ཆུང་ཆུང་འདྲ་མང་པོ་ཞིག་ཡོད་རེད། ད་བརྡབ་སྐྱོན་ཡོད་ཡ་གཤག་བཅོས་དེ་ཚོ་ཚང་མ་ང་ཚོས་རང་བྱེད་ཀྱི་རེད། ད་དེ་ཚོ་གྲངས་ཀ་སྐད་ད་ངེས་མི་འདུག་ནས་ད་ཧ་ལམ་ད་ཟླ་བ་གཅིག་ནང་ད་ཧ་ལམ་བདུན་བརྒྱད་དགུ་ད་ཧ་ལམ་བྱེད་ཀྱི་རེད། ང་ཚོས་10་ད་མ་འདབ་ད་ང་ཚོ་བྱེད་ཐུབ་རེད། བྱེད་དགོས་རེད། དེའི་མཉམ་དུ་གཤག་བཅོས་གནད་འགག་ཆེན་པོ་དེ་ཚོ་ད་མང་པོ་ཞིག་བྱེད་ཐུབ་རེད། བྱེད་དགོས་རེད། ལགས་ལགས་སེ། ད་ལྟ་PGI་སྨན་ཁང་ནང་ལ་ཡང་རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་ལྡེ་ར་ལྡུན་ཁུལ་ལ་ཡོད་པའི་བོད་པ་ཡང་ག་ལ་གང་འཚམ་མང་པོ་ཅིག་སླེབས་ཀྱི་ཡོད་པ་སོང་ཙང་ཨེམ་ཆི་ལགས་ཀྱིས་ད་ལྟ་བར་དུ་བོད་པའི་ནད་པ་ཚོ་ལ་གཤག་བཅོས་བྱས་པའི་རིགས་བྱུང་ཡོད་ན། ཨོ་ཡོད་ཡོད། དེ་འདྲའི་གྲྭ་པ་ཁ་ཤས་དེ་འདྲ་མ་ན་ལི་ཐོག་གཡས་གཡོན་ཐོག་ལ་གྲྭ་པ་ཆུང་ཆུང་འདི་ཡང་མ་རྩེད་མོ་རྩེ་བདམས་ཕྱིན་ཡོད་འདི་ད་ལྟ་སླེབས་དགོས་ཡོད་འདི་དེ་ཚོ་གཤག་བཅོས་གཉིས་ཧ་ཅང་གྲྭ་པ་ཨིན་ཇི་གསུམ་སླེབས་མཁན་གཤག་བཅོས་བྱས་མྱོང་། ཨ་ལས་ལགས་ལགས་སེ། ད་ཅིག་འགྱུར་མེད་ལགས་ཡང་ང་ཚོ་ཅིག་བཀའ་མོལ་གནང་ཡག་གི་བརྗོད་གཞི་ལ་ཕྲན་བུ་འགྱུར་བ་བཏང་ནས་འདི་ཅིག་བཀའ་འདྲི་ཞུ་གི། འཇིགས་མེད་ལགས། འགྱུར་མེད་ལགས་དེ་སྔ་སློབ་གྲྭ་ལ་ཡོད་པའི་སྐབས་ལ་འཛིན་གྲྭ་གཅིག་པའི་གྲོགས་པོ་དང་ཡང་ཅིག་ངོ་ཤེས་པ་མང་པོ་ཅིག་གིས་འགྱུར་མེད་ལགས་ལ་ཚན་རིག་པཱ་ལགས་སའེན་སི་པཱ་ལགས་ལབ་ནས་ཞུ་གི་ཡོད་ས་རེད། ཅིག་ཁྱོད་རང་གི་གྲོགས་པོ་གྲོགས་མོ་ཚོས་སྔོན་མ་སློབ་གྲྭ་ལ་ཡོད་པའི་སྐབས་ལ་ཚན་རིག་པཱ་ལགས་ག་ཅི་ནས་ཞུ་གི་ཡོད་རེད། ཁྱོད་རང་ལ་མིང་དེ་ཐོག་མ་སུས་བཏགས་ཡིན་ན། ཨོ་ད་དེ་འཛིན་གྲྭ་8་པ་སྐབས་སུ་དེ་ཚན་རིག་ལ་དོ་སྣང་འདྲ་བོ་བྱེད་ག་བྱས། དེ་ནས་དམིགས་བསལ་གྱི་ཚན་རིག་ཐོག་སློབ་སྦྱོང་འདྲ་བོ་བྱེད་ག་བྱས། ཕྲུ་གུ་དེ་ཚོས་ད་ག་སྔོན་མ་ཚན་རིག་པཱ་ལགས་ནི་མི་གཅིག་བོད་པའི་ནང་ལ་མི་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁོ་རང་གི་མིང་ད་ག་བཏགས་བྱས་ད་དེ་འདྲ་མཉམ་དུ་སྦྱར་འགྲོ་རེད། འཛིན་གྲྭ་8་པ་ནས་འདུག་སེ་ཡར་ཐར་པ་རེད། ལགས་ལགས་སོ། ད་དེ་འདྲ་བྱེད་དུས་འགྱུར་མེད་ལགས་ཡིན་པ་ཡིན་ན་སློབ་གྲྭ་རང་ནས་ཚན་རིག་ཐོག་ལ་ག་ལ་གང་འཚམ་དབྱིངས་ཆེན་པོ་དང་དོ་སྣང་ཆེན་པོ་ཡོད་པ་ཅིག་ཡིན་ས་རེད། འགྱུར་མེད་ལགས་ལ་ང་དེ་ཅིག་བཀའ་འདྲི་ཞུ་གི། ད་ཚན་རིག་ཐོག་ལ་འགྱུར་མེད་ལགས་ལ་དབྱིངས་ཞུགས་སྟངས་དེ་ཅིག་ག་འདྲ་འདྲ་བོ་བྱས་ནས་འགོ་བཙུགས་ཡོད་ན། ཐོག་མ་དབྱིངས་ཤུགས་ཆེན་པོ་སླེབས་ཅིག་དེ་སླེབས་དེ་འཛིན་གྲྭ་ག་དུས་འགོ་བཙུགས་པ་ཅིག་ཡིན་ན། དེ་དང་ཆབས་ཅིག་ད་འགྱུར་མེད་ལགས་ཀྱི་པཱ་ལགས་ཡིན་པ་ཡིན་ན་ཅིག་ཨེམ་ཆི་ཆགས་བསྡད་ཀྱི་ཡོད་རེད། ཁྱོད་རང་ལ་ཚན་རིག་ཐོག་ལ་དབྱིངས་དང་དོ་སྣང་ཆེན་པོ་སླེབས་དེ་ཤུགས་རྐྱེན་གཙོ་བོ་དེ་ཅིག་ནང་མི་ཐོག་ནས་བྱུང་བ་ཡིན་ན། ཡང་ཅིག་དགེ་རྒན་གྲོགས་པོ་གྲོགས་མོ་ག་ནས་འདྲ་བོ་ཅིག་བྱུང་བ་ཡིན་ན། འོ་ད་དེའི་གཙོ་བོ་དེ་འཛིན་གྲྭ་8་པ་7་པ་དང་8་པའི་ཡིན་པའི་སྐབས་སུ་རྒན་ལགས་ཡག་པོ་བྱུང་ཡོད་ང་ལ་སྤྱིར་བཏང་། རྒན་ལགས་ཁོ་རང་ནི་དམིགས་བསལ་གྱི་བསླབ་སྟངས་དང་ཁོ་རང་གི་སྤྱིར་བཏང་ཚན་རིག་ལ་ཁོ་རང་ཚན་རིག་ཁོ་རང་རང་ལ་དོ་སྣང་ཆེན་པོ་བྱས། ཨ་ནི་ཁོ་རང་གི་བསླབ་སྟངས་དང་དེ་འདྲ་ལ་དབྱིངས་ཤོར་སོང་། ད་གཙོ་བོ་ཕྲུ་གུ་དབྱིངས་སླེབས་དེ་དགེ་རྒན་ལ་ཡང་ཤུགས་ཆེན་པོ་ཞིག་རག་ལས་ཤག་དེ་ནས་ཡར་དུ་དོ་སྣང་སླེབས་པ་ཡིན། ལགས་ལགས་སོ། ད་འགྱུར་མེད་ལགས་ཡིན་པ་ཡིན་ན་ཡང་ཅིག་འགྱུར་མེད་ལགས་ཀྱི་པཱ་ལགས་དང་སྤོ་བོ་ལགས་གཙོས་པའི་ནང་མི་མི་རབས་མི་རྒྱུད་བརྒྱད་དགུ་ཙམ་ཅིག་བོད་པའི་སྨན་གྱི་བོད་ལུགས་སྨན་གྱི་ཐོག་ལ་ཨེམ་ཆི་གནང་མྱོང་ཡོད་པ་ཅིག་རེད་ཤག་ལྷག་པར་དུ་འགྱུར་མེད་ལགས་ཀྱི་པཱ་ལགས་དམ་པ་ཅིག་ཨེམ་ཆི་ཀུན་འགྱུར་ལགས་དང་ཨ་ནི་འགྱུར་མེད་ལགས་ཀྱི་སྤོ་བོ་ལགས་རྣམ་པ་ཚོ་བོད་ཕྱི་ནང་གཉིས་ཀའི་ནང་ལ་བོད་ལུགས་སྨན་གྱི་ཐོག་ལ་མཚན་སྙན་ཧ་ཅང་ཆེན་པོ་ཡོད་པ་ད་ཧ་ལམ་ཡོངས་གྲགས་འདྲ་བོ་ཅིག་རེད། བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་བོད་ནང་ལ་མང་པོ་ཅིག་གིས་མཁྱེན་གྱི་རེད། ད་ཡིན་པ་ཡིན་ནའི་འགྱུར་མེད་ལགས་ཡིན་པ་ཡིན་ན་ཡང་ཅིག་བོད་པའི་སྨན་ལས་ཕྱིའི་སྨན་གཞུང་ལ་དོ་སྣང་ཆེ་བ་སླེབས་པ་དེ་ཅིག་ག་འདྲ་འདྲ་བོ་ཅིག་བྱས་ནས་བྱུང་ཡོད་ན། ཨོ་ད་སྤྱིར་བཏང་སྨན་ལ་མཚོན་པ་ད་སྤྱིར་བཏང་ང་རང་སློབ་སྦྱོང་བྱས་ཏེ་ཨ་ནི་ད་ལྟ་བོད་པའི་གི་སྤྱིར་བཏང་སློབ་སྦྱོང་བྱེད་སྟངས་དེ་མང་ཆེ་ཆུང་དུས་ནས་ཚན་རིག་དོ་སྣང་ཆེན་པོ་ཞིག་སླེབས་སོང་། དེ་ནས་སོ་སོའི་པ་དམ་པ་ལ་པ་དམ་པ་ཁོ་རང་ནི་སྤྱིར་བཏང་བོད་པའི་སྨན་ཐོག་ལ་བྱེད་ཀྱི་ཡོད་སོང་ཙང་དེའི་ཐོག་ནས་ཨེམ་ཆི་བྱེད་དགོས་ཡ་བསམ་པ་ཞིག་སླེབས་བྱུང་། དེ་ནས་ཡང་བོད་པ་སྤྱིར་བཏང་སྤྱི་ཚོགས་ལ་ཕན་ཐོགས་ཡ་དང་ཕན་ཐོགས་ཡ་ལ་ནི་ཕྱི་ལུགས་དང་ནི་གཉིས་ཆར་ཐོག་ནས་ཕན་ཐོགས་ན་ཅིག་སོ་སོའི་ཚོར་བ་ཅིག་སླེབས་བྱུང་། དེ་ནས་འདུག་བྱས་ནས་ནི་བོད་པའི་ཨེམ་ཆི་ད་སོ་སོའི་རིགས་རྒྱུད་ན་ཡོད་པའི་ནས་ཕྱི་ལུགས་ཐོག་ལ་སློབ་སྦྱོང་ཅིག་བྱེད་ཐུབ་ན་གཉིས་ཆར་ཐོག་ནས་བོད་མི་མང་མང་ཕན་ཐོགས་ན་འདི་ཅིག་སེམས་ན་འཁོར་བྱུང་། ལགས་སོ། ད་ཁོང་ལ་ཅིག་ལགས་སོ། ཁོང་ལ་ངས་ངོ་སྤྲོད་ནང་ལ་ཞུས་པ་ནང་བཞིན་འཇིགས་མེད་ལགས་ཀྱིས་ད་ཅིག་ནང་མི་མང་པོ་ཅིག་འདི་གོང་ལ་བོད་པའི་སྨན་པ་གནང་མྱོང་ཡོད་རེད། འཇིགས་མེད་ལགས་ཀྱི་སྤུན་ཀྱག་འགྱུར་མེད་ལགས་ཀྱི་སྤུན་ཀྱག་ཆུང་བ་བོད་པའི་ཨེམ་ཆི་ཅིག་ཆགས་ཀྱི་འདུག་སོང་ཙང་གཞི་རྐང་འགྱུར་མེད་ལགས་ཕྱིའི་ལུགས་ཀྱི་སྨན་གྱི་ཐོག་ལ་ད་ལྟའི་ཆ་ལ་ཅིག་སློབ་སྦྱོང་གནས་ཚད་མཐོ་བོ་ཅིག་གནང་གི་ཡོད་རེད་དེ། ད་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་ཡང་བོད་པའི་སྨན་ཐོག་ལ་ཅིག་སློབ་སྦྱོང་སྦྱང་ཡས་དང་དོན་གཉེར་བྱེད་ཡས་ཀྱི་དབྱིངས་འདྲ་བོ་དེ་འདྲ་ཡོད་ན། ཨོ་ད་དབྱིངས་ད་ཞེ་པོ་འདུག་དེ་འདྲས་སོ་སོ་དེ་འདྲས་ཐོན་ཚར་ནས་དམིགས་བསལ་དེ་འདྲས་ཐོག་སློབ་སྦྱོང་ཅིག་བྱེད་དགོས་བསམ་གྱི་འདུག་དེ་ནས་དེ་འདྲས་སློབ་སྦྱོང་ཅིག་སླེབས་པ་ན་ཡང་མི་ལ་ཕན་ཡང་དེ་མང་གི་དོ་སྣང་ཅིག་ཡོང་གི་བསམ་གྱི་འདུག་ལགས་སོ། ད་དེང་སང་ཡིན་པ་ཡིན་ན་འཛམ་གླིང་ནང་ལ་ཅིག་ནད་གཞི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ནད་གཞི་རེ་རེ་ལ་ཁོ་ཅིག་སྡེ་ཚན་ལོགས་ཀ་བྱས་ནས་སློབ་སྦྱོང་སྦྱང་ཡས་དང་སྨན་པ་ལོགས་ཀ་ལོགས་ཀ་ཡོད་རེད། ཅིག་ནད་གཞི་མང་པོ་ཅིག་ཡོད་པའི་ཁོངས་ནས་འགྱུར་མེད་ལགས་ཀྱིས་གཙོ་བོ་དེ་ཅིག་དབང་རྩའི་ནད་རིགས་ཟེར་ནས་མི་འདུག་ཅིག་ཀླད་ཁམས་ཚན་རིག་ཐོག་ལ་དོ་སྣང་དང་དབྱིངས་ཤུགས་ཆེན་པོ་སླེབས། ནིའུ་རོ་སར་ཇན་ནང་ལ་ཐོག་ལ་ཅིག་དོ་སྣང་དང་དབྱིངས་ཤུགས་ཆེན་པོ་སླེབས་པ་དེ་ག་འདྲ་བྱས་ནས་སླེབས་ཡིན་ན། ད་ནིའུ་རོ་སར་ཇན་དེ་སྤྱིར་བཏང་གཞན་དང་མ་འདྲ་བའི་ད་གཤག་བཅོས་བྱེད་དགོས་དེ་ཀླད་པའི་ཐོག་ལ་གཤག་བཅོས་བྱེད་དགོས་ཡོད་སོང་ཙང་དེ་དམིགས་བསལ་གྱི་ཀླད་པ་ཟེར་དེ་ཡ་མཚན་ཞེ་པོ་འདུག་སོ་སོ་ང་རང་ངོས་ནས་ཚོར་བ་བྱས་ན། དེ་སྒང་ལ་སྤྱིར་བཏང་དུས་རབས་ཡར་རྒྱས་འགྲོ་བའི་སྐབས་སུ་མི་ལ་བརྡབ་སྐྱོན་དེ་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་ད་བརྡབ་སྐྱོན་དེ་མང་ཆེ་བཅོས་ཐབས་དེ་ནིའུ་རོ་སར་ཇན་ཐོག་ནས་བྱེད་དགོས་ཀྱི་རེད། དེ་ལྟར་ཀླད་པ་ནང་ཁྲག་ཐོན་ཡ་དང་དེ་འདྲ་སྒལ་ཚིགས་དབང་པོ་སྐྱོན་ཤོར་ཡ་དང་དེ་འདྲ་ཐོག་ནས་གསུངས་པ་དེའི་ཐོག་ལ་ངེད་ཀྱིས་མི་མང་ཆེ་ལ་ངས་ཕན་ཐོགས་རེད་བསམ་གྱི་འདུག་ཅིག་ཀླད་པའི་གཤག་བཅོས་བྱེད་པའི་སྐབས་ལ་མགོ་རྙོག་ཤོས་དང་ཅིག་དཀའ་ལས་ཁག་ཤོས་དེ་ག་རེ་འདྲ་ཅིག་ཡོང་གི་འདུག་ཀླད་པའི་གི་ནང་ལོགས་ལ་ས་ཆ་ད་གནད་འགག་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། དཔེ་མཚོན་ན་སྐྲན་བཏོན་པའི་སྐབས་སུ་དེ་ལ་ཐུག་པ་ཡིན་ན་གཟུགས་པོ་གཞན་པ་ལ་གནོད་སྐྱོན་ཡོད་དེ། དེ་འདྲའི་སྐབས་སུ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་འདུག་འདི་སྒང་ལ་ནི་ཀླད་པའི་ནང་ལ་ཁྲག་རྩ་མང་པོ་ཞེ་པོ་ཡོད་དུས་ཙམ་པ་ཁྲག་རྩ་གཅིག་ལ་སྐྱོན་ཤོར་བ་ན་མི་དེ་ དབང་པོ་སྐྱོན་ཆེ་ཡོད་དུས་དེ་ལ་སྐྱོན་ཆེན་པོ་ཞེ་པོ་ཅིག་ཡོང་ཡ་ཅིག་ཡོད་དུས་ཙམ་པ་ད་དེ་ལ་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། དེ་ནི་ད་དེ་ལ་དེ་དངངས་སྐྲག་སྐྱེ་ད་དེ་འདྲའི་ཁག་པོ་ཞེ་པོ་འདུག་གཤག་བཅོས་བྱེད་པའི་སྐབས་སུ། ལགས་ལགས་སེ། ད་ཡང་དེ་ནས་ཅིག་འགྱུར་མེད་ལགས་ཡིན་པ་ཡིན་ན་རྒྱ་གར་ནང་ལ་སློབ་ཕྲུག་སྟོང་ཕྲག་མང་པོའི་མཉམ་དུ་རྒྱལ་ཡོངས་ནང་གི་ཅིག་འགྲན་བསྡུར་ཧ་ཅང་རང་བཞིན་ཆེ་བའི་MBBS། MD། ཨ་ནི་ད་ལྟ་MCH གནང་གི་ཡོད་རེད། MCH ལ་སོགས་པའི་ཅིག་ཚུད་རྒྱུགས་ཡིག་རྒྱུགས་དེ་འདྲའི་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་བཏང་ནས་ད་ད་ལྟའི་ཆ་ལ་སྨན་གྱི་ཐོག་ལ་སློབ་སྦྱོང་གནས་ཚད་མཐོ་པོ་ཅིག་གནང་གི་ཡོད་རེད། ད་མ་འོངས་པ་ལ་ཡིན་པ་ཡིན་ན་ཅིག་སྨན་གྱི་ཐོག་ལ་དོན་གཉེར་ཆེན་པོ་ཡོད་པ་དང་སྨན་གྱི་ཐོག་ལ་སློབ་སྦྱོང་ཤུགས་ཆེན་པོ་ཅིག་བྱེད་དགོས་བསམ་ཡས་ཀྱི་བོད་པའི་སློབ་ཕྲུག་མང་པོ་ཅིག་ཡོད་ཀྱི་རེད། ཁོ་རང་ཚོ་ལ་འདི་ཅིག་གསུངས་གནང་དང་། འགྱུར་མེད་ལགས་ཀྱིས་དེའི་གོང་གི་ཅིག་སློབ་སྦྱོང་སྦྱངས་པའི་ཉམས་མྱོང་དང་བརྒྱུད་རིམ་ཁག་ནས་མ་འོངས་པའི་ཅིག་བོད་པའི་སློབ་ཕྲུག་ཚོ་ལ་སློབ་གསོ་དང་ལམ་སྟོན་བྱེད་རོགས་ཅིག་ག་རེ་ཡོད་ན། ད་ཅིག་གལ་ཏེ་སྨན་གྱི་ཐོག་ལ་སློབ་སྦྱོང་ཤུགས་ཆེན་པོ་ཅིག་གནས་ཚད་མཐོ་པོ་ཅིག་བྱེད་སྙིང་འདོད་པ་ཡིན་ན་ཕྱིའི་མཐུན་རྐྱེན་ད་ཚང་དགོས་ཡ་ག་རེ་ག་རེ་ཡོད་རེད། ཨ་ནི་སློབ་ཕྲུག་རང་ངོས་ནས་ཅིག་ཆོད་སེམས་དང་གྲ་སྒྲིག་སོགས་པ་ག་འདྲ་ཅིག་དགོས་ཀྱི་ཡོད་རེད། དེ་གསུངས་དང་། གཙོ་བོ་ད་ལྟ་སྤྱིར་བཏང་སོ་སོ་གི་སེམས་ནང་ལ་ད་སྨན་པ་ཅིག་བྱེད་ཀྱི་ཡིན་བསམ་བསམ་ཡོད་དུས་ཙམ་པ། སྨན་པ་དེའི་སྒང་ལ་དབྱིངས་ཅིག་སླེབས་དཔེ་གལ་ཆེན་པོ་རེད་ཤག་སོ་སོའི་གི་སྨན་དེའི་སྒང་ལ་སོ་སོའི་གི་ལས་ཀ་དེ་སྒང་ལ་དབྱིངས་ཅིག་སླེབས་པ་ཡིན་ན་ཨ་ནི་མུ་མཐུད་བྱེད་ཡས་ཀྱི་དོ་སྣང་ཅིག་སླེབས་ཀྱི་འདུག་ད་གཙོ་བོ་དེ་ང་རང་གི་ད་མི་སོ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 འི་གི་སློབ་སྦྱོང་བྱེད་སྟངས་སོ་སོའི་གི་མཐུན་རྐྱེན་དེ་འདྲས་རག་ལས་བལྟས་ནས་གཙོ་བོ་དེ་ང་རང་དེ་དབྱིངས་ལས་གལ་ཆེན་པོ་རེད་ཟེར་འདུག་ད་གཙོ་བོ་དེ་སོ་སོའི་གི་ད་ཨིན་ཇི་དང་འདྲ་འདུག་ནས་ཨིན་ཊ་རེ་སི་ཊི་ཟེར་གྱི་འདུག་ད་དེ་གལ་ཆེ་ཤོས་རེད་ཟེར་གྱི་འདུག་ད་ཨིན་ཊ་རེ་སི་ཊི་དེ་ཡོད་པ་ན་ག་རེ་ནས་མཐར་སྐྱེལ་ཐུབ་འདུག་ལགས་ལགས་སེ། ད་འགྱུར་མེད་ལགས་ཀྱིས་སྨན་གྱི་ཐོག་ལ་སློབ་སྦྱོང་གནས་ཚད་མཐོ་པོ་ཅིག་བྱེད་དགོས་ཀྱི་ཡོད་ན་དབྱིངས་སོ་སོ་ཨིན་ཊ་རེ་སི་ཊི་ཡོང་ཡས་དེ་དགོས་ཡས་དེ་གལ་ཆེན་པོ་ཅིག་ཡིན་པའི་སྐོར་ལ་གསུངས་སོང་། འཇིགས་མེད་ལགས་ཡིན་པ་ཡིན་ན་ཡང་ཅིག་གི་སྨན་གྱི་སློབ་སྦྱོང་ཙམ་མ་རེད། རྩེད་མོ་དང་སྒྱུ་རྩལ་གྱི་རིགས་ལ་ཡང་དབྱིངས་དང་དོ་སྣང་ཆེན་པོ་ཅིག་ཡོད་མཁན་ཅིག་ཡིན་ས་རེད། ཁ་སང་འགྱུར་མེད་ལགས་ཀྱི་ངོ་དེབ་ཕེ་སི་བུག་ནང་ལ་ལྟ་བའི་སྐབས་ལ་འགྱུར་མེད་ལགས་ཀྱིས་ཡང་ཅིག་གྲོགས་པོ་གྲོགས་མོ་ཚོའི་མཉམ་དུ་རྐང་རྩེད་སྤོ་ལོ་རྩེ་བ་དང་ཆུ་རྐྱལ་བ་སོགས་པའི་ཅིག་པར་མང་པོ་ཅིག་བཞག་ཤག་ད་དེ་ནས་ང་འདི་ཅིག་འཕྲོས་ནས་ང་འདི་ཅིག་བཀའ་འདྲི་ཞུ་གི། ཅིག་དུས་རྒྱུན་ཡིན་ན་ང་རང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་འཚོ་བ་དང་འབྲེལ་བ་ཡོད་པའི་གི་ལས་ཀ་ཨ་ནི་དེ་མིན་སློབ་སྦྱོང་བྱེད་པའི་སྐབས་དང་དུས་མཉམ་དུ་ཅིག་དུས་རྒྱུན་སོ་སོའི་གི་དབྱིངས་ཡོད་པ་ད་ཅིག་རྩེད་མོ་འདྲ་མིན་ཅིག་ཡོད་རེད། རྩེད་མོ་ཡིན་པ་ཡིན་ནའི་རེད། སྒྱུ་རྩལ་རིགས་རི་མོ་བྲིས། སྙན་ངག་བྲིས། རྩོམ་བྲིས་ལ་སོགས་པའི་འདི་ཚོ་ཐོག་ལ་ཡང་ཅིག་འཐུས་ཤོར་མེད་པ་མུ་མཐུད་ནས་དོ་སྣང་སྤྲད་དགོས་ཡས་དེ་གལ་ཆེན་པོ་འདྲ་ཅིག་ག་འདྲ་འདྲ་ཅིག་གཟིགས་ཀྱི་ཡོད། ད་གཙོ་བོ་སོ་སོའི་སློབ་སྦྱོང་དང་གཞན་པ་ལ་སོ་སོའི་གི་ད་གཟུགས་པོ་ཡག་པོ་ཡོད་ཡ་གལ་ཆེན་པོ་ཞིག་མཐོང་འདུག་ད་གཤག་བཅོས་བྱེད་མཁན་ཡིན་ན་གཟུགས་པོ་ཡག་པོ་དགོས་རེད། དེ་འདྲའི་ཐོག་ལ་འདུག་བསམ་བློ་བཏང་དུས་ཙམ་པ་རྩེད་མོ་རྩེ་ཡ་དེ་མི་ནས་གལ་ཆེན་པོ་ཞིག་མཐོང་འདུག་དེ་འཐུས་ཤོར་མ་བཏང་བར་སོ་སོ་གི་ང་རང་ཡིན་ན་རྩེད་མོ་ཕུཊ་བོལ་རྩེ་ཡ་དགའ་བོ་ཞིག་ཡོད། འདི་དུས་རྟག་ཏུ་ད་རང་རྩེ་བསྡད་ཀྱི་ཡོད། འདི་ཡིན་ན་སྣང་བ་སྐྱིད་པོ་ར་ཞིག་འདུག་དེ་གཟུགས་པོ་ཡག་པོ་ཆགས་འགྲོ་འདུག་སློབ་སྦྱོང་ལ་འཐུས་མ་ཤོར་ཏེ་ད་ཡ་སོ་སོའི་གཟུགས་པོ་ཡག་པོ་བཏང་ཡ་དེ་གལ་ཆེན་པོ་ཞིག་མཐོང་འདུག་ལགས་ལགས་སེ། འགྱུར་མེད་ལགས། ད་ཅིག་ལོ་ད་ནས་བརྩིས་ནས་ད་ལོ་གཉིས་ཅིག་གི་རྗེས་ལ་དེ་འདྲ་འགྱུར་མེད་ལགས་ཀྱིས་སློབ་སྦྱོང་གནང་ཡས་ཀླད་ཁམས་ཚན་རིག་ཀླད་ཁམས་རིག་གནས་ཀྱི་སློབ་སྦྱོང་འདི་ཅིག་ལག་འཁྱེར་དེ་ཚར་འགྲོ་གི་ཡོད་རེད། ད་འདི་རྗེས་ལ་མ་འོངས་པ་ལ་ཡང་འགྱུར་མེད་ལགས་ཀྱི་ཅིག་འཆར་གཞི་དང་དམིགས་ཡུལ་ག་རེ་ཡོད་ན། ད་དུང་མུ་མཐུད་ནས་ད་སློབ་སྦྱོང་སྦྱང་ཡས་ཀྱི་འཆར་གཞི་དེ་འདྲ་ཡོད་པ་ཡིན་ན། ཨོ་ད་དེ་རྗེས་ལ་ད་དུང་ང་ཏིག་ད་འཛམ་གླིང་ཁག་ལ་ད་ལྟ་ད་ནུ་རོ་སར་ཇན་ཐོག་ལ་སྐད་གྲགས་ཆེན་པོ་ཨེམ་ཆི་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་བར་ལ་ཏིག་དོ་སྣང་བྱས་ནས་སློབ་སྦྱོང་བྱེད་དགོས་བསམ་གྱི་འདུག་ད་དུང་འདི་སྒང་ལ་བོད་པའི་ཀླད་པའི་གི་འགྲོ་སྟངས་ཐོག་ལ་བོད་པའི་ནང་པའི་གི་རིགས་ལམ་དེ་ཐོག་ལ་ཏིག་སྦྱངས་བྱས་མ་འོངས་པ་ལ་ཡང་ངས་བོད་ལ་བོད་པའི་གི་རིགས་ལམ་འགྲོ་སྟངས་དང་ཀླད་པའི་འགྲོ་སྟངས་དེ་འདྲ་ཞིག་ཕན་ཐོགས་པོ་ཞེ་པོ་ཅིག་ཡོང་གི་བསམ་གྱི་འདུག་ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་ཀླད་རྩ་རིག་པའི་ཐོག་ལ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་དང་ཕྱག་ལས་གནང་མཁན་ཨེམ་ཆི་བསྟན་འཛིན་འགྱུར་མེད་ལགས་རེད། ཨེམ་ཆི་བསྟན་འཛིན་འགྱུར་མེད་ལགས་གཞི་རྐང་གཅིག་ད་སྨན་ཁང་ནང་ལོགས་ལ་ཕྱག་ལས་བྲེལ་ཟིང་ཆེན་པོ་ཧ་ཅང་ཆེན་པོ་འདུག་སྟེ། ཡིན་པ་ཡིན་ནའི་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་ལ་ཕེབས་ནས་ཅིག་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། ཐུགས་རྗེ་གནང་ཨེམ་ཆི་བསྟན་འཛིན་འགྱུར་མེད་ལགས། རྣམ་པ་ཚོས་ང་ཚོའི་ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་གི། ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་ཞུ། བདེ་འཇགས་གོ།